༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་སྐྱོང་བཞིན་པ། ལ་དྭགས་ཀྱི་སྐུ་ཚབ་ཚོགས་ཆུང་ནས་བོད་མི་གི་སྒྲིག་འཛུགས་ལ་གཟིགས་སྐོར་གནང་ཡོད་པ། རྗེ་ཙོང་ཁ་པ་ཆེན་པོ་གི་གསུང་རབ་ལེགས་བཤད་དེ་དག་མི་ཉམས་རྒྱུན་འཛིན་མཛད་ཚུལ་སོགས་དང་འབྲེལ་བའི་སྐོར་གླེང་མོལ་བྱས་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་རབ་གནས་ས་ཕག་ལོ་བོད་རྒྱལ་ལོ་2146་ཟླ་10་པ་གི་ཚེས་21་དང་སྤྱི་ལོ་2019་ཟླ་12་ཀྱི་ཚེས་17་གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་སྤྱི་ཚེས་9་ཉིན་ནས་རྒྱ་གར་ལྷོ་ཕྱོགས་གོ་ཝ་ལ་ཆིབས་བསྒྱུར་གྱིས་གོ་ཝ་གཙུག་ལག་སློབ་ཆེན་གྱི་མཛད་རིམ་དང་འབྲེལ། ལྷོ་ཕྱོགས་འབྲས་སྤུངས་སུ་ཕེབས་ནས་མཛད་འཕྲིན་ཁག་གི་རྗེས་དགའ་ལྡན་ལྔ་མཆོད་དང་འབྲེལ་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་མི་ལོ་600་འཁོར་བའི་དུས་དྲན་ཆེད་ཆིབས་བསྒྱུར་གནང་ཡོད་པ་བཞིན། སྤྱི་ཚེས་16་ཉིན་༸གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མི་གི་གཞིས་ཆགས་སུ་རྟེན་གཞི་བྱས་པའི་འབྲས་སྤུངས་བློ་བཟང་གླིང་གི་ཆོས་ར་ནང་དད་ལྡན་ཆོས་ཞུ་བ་སེར་སྐྱ་19000་མ་ཟིན་ཙམ་ཞིག་ལ་རྗེ་ཚེ་འཛིན་མ་གི་བཀའ་དབང་སྩལ་གནང་མཛད་པ་དང་། སྐབས་དེར་༸གོང་ས་མཆོག་གིས་ཚེ་སྒྲུབ་ངོ་མ་དེ་སེམས་ལ་ཞི་བདེ་དགོས་པ་དང་། དེ་ལུས་ཀྱི་འབྱུང་ཁམས་སྙོམས་ཤིང་དེ་ལ་བརྟེན་ནས་ཚེ་རིང་པོ་ཡོང་བཞིན་པ་བཀའ་སྩལ་གནང་མཛད་འདུག་ཞིབ་ཕྲ་གི་གནས་ཚུལ་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཟླ་བ་འདིའི་ཕྱི་ཚེས་16་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ཆོས་སྡེའི་ནང་དུ། སྐྱབས་རྗེ་དགའ་ལྡན་ཁྲི་ལེགས་ཟུར་དང་ཤར་བྱང་གི་ཆོས་རྗེ་རྣམ་གཉིས་ཀྱིས་དབུས་པའི་བོད་མི་གཙོ་བོ་གྱུར་པའི་ཕྱི་ནང་དད་ལྡན་སེར་སྐྱ་མི་མང་19000་མ་ཟིན་ཙམ་ཞིག་ལ། རྗེ་ཚེ་འཛིན་མའི་བཀའ་དབང་སྩལ་གནང་མཛད་སྐབས། ཚེ་སྒྲུབ་ངོ་མ་དེ་སེམས་ལ་ཞི་བདེ་དགོས་པ་དང་དེས་ལུས་ཀྱི་འབྱུང་ཁམས་སྙོམས་ཤིང་། དེ་ལ་བརྟེན་ནས་ཚེ་རིང་པོ་ཡོང་རྒྱུ་ཡིན་པ་སོགས་ཀྱི་སྐོར་བཀའ་སྩལ་གནང་སོང་། ཚེ་སྒྲུབ་ངོ་མ་དེ་སེམས་ལ་ཞི་བདེ་དགོས་རེད། སེམས་ལྷོད་ལྷོད་བྱུང་ན། ཨེ་ནི་ལུས་ཀྱི་འབྱུང་བ་དེ་དེ་ཆ་སྙོམས། ལུས་ཀྱི་འབྱུང་བ་དེ་དེ་ཆ་སྙོམས་ཡོང་དུས་ཙང་ནས་ཨེ་ནི་ཁོ་གང་ལྟར་ལུས་ཀྱི་ཟུངས་དེ་དེ་ཡར་གསོས་བྱས་ཚེ་རིང་པོ་སྡོད་ཡག་ཡོང་གི་རེད། སེམས་ལ་དཔེ་ཆགས་སྡང་སྐྱེས་བྱས་བསྡད་ནས་ཨེ་ནི་ཚེ་སྒྲུབ་དང་ཚེ་གཟུངས་དཔེ་དུང་ཕྱུར་མང་པོ་བསགས་པ་ཡིན་ནའི་ཞེ་དྲག་ཕན་ཐོགས་ཡོད་མ་རེད། ཤེས་སོང་ང་། ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ཨེ་ནི་བྱང་ཆུབ་ཀྱི་སེམས། རྒྱུ་མཚན་ལྡན་པའི་ཐོག་ནས་བྱང་ཆུབ་ཀྱི་སེམས་བསམ་བློ་འཁོར་ལ་ཡང་སྟོང་ཉིད་ལྟ་བ་དགོས་རེད། འོ་ད་དེ་གཉིས་པོ་དེ། ང་རའི་ཉམས་མྱོང་བརྩིས་པ་ཡིན་ནའི། ཉམས་མྱོང་ཞེ་པོ་ཅིག་ཡོད་མ་རེད་དེ་ཡིན་ནའི་ག་ལ་གང་འཚམ་གྱི་ད་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ཚེ་སྒྲུབ་ངོ་མ་དེ་བྱང་ཆུབ་སེམས་སྒོམ། སྟོང་ཉིད་ལྟ་བ་སྒོམ་ད། འོ་ད་ཚེ་སྒྲུབ་ངོ་མ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ནང་པ་དུང་ཕྱུར་མང་པོ་ཡོད་པའི་ནང་ནས། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་རིགས་པའི་ལམ་ནས་གཏན་ལ་ཕབ་ཅིང་། བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་གནང་མཁན་དེ་བོད་པ་ཁོ་ན་ཡིན་ཞེས་དང་། བོད་མི་རྣམས་རྒྱ་གར་འཕགས་པའི་ཡུལ་དུ་ཆབ་སྲིད་ཐོག་ནས་བཙན་བྱོལ་དུ་གནས་ཡོད་ན་ཡང་། བཙན་བྱོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཞིག་ཆགས་ཡོད་པ་མ་ཟད། བོད་ཀྱི་ནང་ཆོས་ལ་དེང་སྐབས་འཛམ་བུ་གླིང་གི་ནང་ཤེས་ཡོན་ཅན་ཚོས་དོ་སྣང་བྱ་ཡུལ་ཞིག་ཆགས་ཡོད་སྐོར་བཀའ་སྩལ་གནང་སོང་། བོད་མི་བཙན་བྱོལ་བ་དེ་ཡིན་ཏེ། དངོས་གནས་རང་ཅིག་འཛམ་བུ་གླིང་འདི་སྒང་ལ། བཅོམ་ལྡན་འདས་ཀྱི་ཨེ་ནི་ཆོས་བརྒྱུད་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པའི་ཅིག་དབུ་ཚད་ཟུང་འཇུག་ལབ་ནས་ལབ་ཐུབ་ཀྱི་རེད། ཟབ་མོ་དབུ་མའི་ལྟ་བ་དང་ཚད་མ་རིག་པ་མཉམ་དུ་འགྲོ་བསྡད་ཡག་ཅིག་དེ་དང་འོ་ད་དེ་འདྲའི་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་དེ་ད་དེ་རིང་ཁ་སང་གཞི་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་ཤེས་ཡོན་ཅན་ཚོས་གཞི་ནས་དོ་སྣང་བྱེད་ཡག་ཅིག་གོ་ཆགས་བསྡད་ཀྱི་ཡོད་རེད། ས་ད། བྱས་ཙང་ད་དེ་འདྲའི་གི་ནི། ཆོས་ཀྱི་དཔེ་དེ་སྙིང་པོར་འདི། གཞན་ཕན་གྱི་བློ། ཕན་པའི་བློ། འོ་དེ་འདྲ་ཅིག་གིས་སེམས་པ་བཟང་པོ་བྱེད་ཡག་དེ་གཙོ་བོ་རེད་ཤག་ག་རེ་ཟེར་ན། དེ་སེམས་པ་བཟང་པོ་བྱས་ཟེར་ལབ་དུས་ཅིག་མི་གཞན་དག་ལ་ཕར་ཅིག་རོགས་རམ་བྱས་ཅིག་བཟང་པོ་བྱེད་ཡག་གི་དེ་འདྲའི་གི་ཅིག་གི་ག་ཟེར་རེད། དོན་དག་གཅིག་པོ་རེད་མི་འདུག་ཇི་ཙམ་གྱི་སེམས་པ་བཟང་པོ་ཡོད་ན་སོ་སོ་སེམས་སྐྱིད་པ་ཡོད་རེད། ས་དེ་འདྲ་ཡིན་དུས་ ང་རང་ཚོ་མི་ཚང་མ་ལོ་སོ་སོ་རྩ་ཆེན་པོ་བརྩིས་ནས་བདེ་སྐྱིད་འདོད་མཁན་ཤ་སྟག་རེད་བ། ད་བདེ་སྐྱིད་ངོ་ཐོག་དེ་སེམས་ཀྱི་བདེ་སྐྱིད་རེད། སེམས་ཀྱི་བདེ་སྐྱིད་ཡོང་ཡག་གི་འགལ་རྐྱེན་དེ་ག་རེ་རེད་ལབ་ན་རང་གཅེས་འཛིན་དང་བདེན་འཛིན་གཉིས་ཀྱིས་བྱེད་ཀྱི་འདུག་བ། བྱས་ཙང་ཀ་སེམས་ཀྱི་བདེ་སྐྱིད་ཀྱི་འགལ་རྐྱེན་གཙོ་བོ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་གིས་བྱེད་ཀྱི་ཡོད་པ་ཡིན་དུས་དེའི་སྨན་ཟས་ནས་ཕན་མ་རེད། སྔགས་བགྲངས་ནས་ཕན་མ་རེད། དོ་གང་ལྟར་ཡིན་ནི་བདེན་འཛིན་གྱིས་ཇི་ལྟར་བཟུང་བ་ནང་བཞིན་ཆོས་རྣམས་བདེན་པར་གྲུབ་མེད་པ། བདེན་པར་གྲུབ་ཡོད་ན་ཕར་བཏགས་དོན་བཙལ་ན་གསལ་རུ་གསལ་རུ་གསལ་རུ་འགྲོ་དགོས་རེད་དེ་བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མི་འདུག་བ། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོ་དང་བོད་པའི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་མཁན་ཚོས། འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་འཛིན་ངེས་ཡིན་པ་གསུངས་གནང་སོང་། ད་བོད་པ་དང་ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་གང་ལྟར་ང་ཚོ་མི་རབས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་གནས་སྟངས་ཉག་ཕྲ་བོ་ཆགས་པའི་ཁ་ཐུག་ལ་ང་ཚོ་འདི་ཡི་དེ་གི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་བསྟན་པ་འཛིན་མཁན་ཞིག་ང་ཚོས་བྱས་ཡོད་རེད། གང་ལྟར་འཕགས་པ་སྤྱན་རས་གཟིགས་ལ་ཐུན་མོང་མ་ཡིན་པའི་ལས་འབྲེལ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཡིན་པ་ངས་100%ཁས་ལེན་བྱེད་ཐུབ་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་བློ་བདེ་པོ་བྱེད། ཨོ་འདུག་སེ་ཨ། ད་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཆ་བཞག་ནས་ད། ཞིག་གང་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྐྱེས། ཨ་ནི་དངོས་སུ་བོད་གངས་ཅན་ལྗོངས་ལ་སྐྱེས་པ་མེད་ན་ཡང་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་རིག་པ་དང་ལྡན་པ་དེ་འདྲ་དེ་ལ་ཡ་ཨ་ནི་ཁྱེད་རང་ཚོས་དོ་སྣང་ཅིག་སླེབས། དེ་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་སེམས་ཐག་ཉེ་པོ་བྱེད་ཡ་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་ལུས་དེ་དངོས་སུ་སྐྱེས་པ་མེད་ན་ཡང་གང་ལྟར་བསམ་བློ་དེ་འཕགས་པ་སྤྱན་རས་གཟིགས་ཀྱི་གང་ལྟར་པའི་གདུལ་ཞིང་གི་རིག་གཞུང་ཐུན་མོང་མ་ཡིན་པ་ལ་ཁྱེད་རང་ཚོ་བག་ཆགས་བཞག་ཅིག་ཡོད་པ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཡིན་པ་100%ཐག་ཆོད་པ་རེད། ཤེས་སོང་ང་། ང་ནམ་རྒྱུན་འདི་ཟེར་གྱི་ཡོད། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་བཟོ་འདྲ་ཞིག་ཡིན། འདི་ཕལ་ཆེར་ང་ཡིད་ཆེས་ཡོད། ཤེས་སོང་ང་། བྱས་ཙང་ཀ་ཁྱེད་རང་ཚོའི་ལག་པ་ནས་མགྲོན་གཉེར་གྱིས་ཁྱེད་རང་ཚོའི་ལག་པ་ནས་བཟུང་ནས་འཕགས་པ་སྤྱན་རས་གཟིགས་ལ་ངས་རྩིས་སྤྲད་ཐུབ་ཀྱི་རེད། ཤེས་སོང་ང་། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྨོན་འཇུག་སེམས་བསྐྱེད་གཉིས་ཀྱི་སྡོམ་པ་འབོགས་ཆོག་བཀའ་དྲིན་ཆེ་གནང་མཛད་སོང་ལ། འདི་ཚེས་17ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ། སློབ་དཔོན་ཨཱརྱ་དེ་བས་མཛད་པའི་དབུ་མ་བཞི་བརྒྱ་པའི་བགྲོ་གླེང་གི་ཚོགས་མགོན་དུ་ཆིབས་བསྒྱུར་གནང་གི་ཡོད་པ་རེད་འདུག་འབྲས་བུ་དགེ་ལུགས་པའི་གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག་གི་ཡ་གྱལ། མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་དེ་བཞིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་སུ། ཕྱི་ལོ་1971ལོར་ཕྱག་བཏབ་གནང་ཞིང་། ད་ལྟའི་ཆར་གྲྭ་ཚང་འདིའི་ནང་ཁམས་ཚན་25འི་ནང་། དགེ་འདུན་པའི་ཞལ་གྲངས་4000མ་ཟིན་ཙམ་ཞིག་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ཚེས་15ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་རྩོད་རྒྱུགས་ལས་རིམ་དུ་དབུ་བཞུགས་མཛད་ཡོད་འདུག་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། དཔལ་ལྡན་འབྲས་སྤུངས་སྒོ་མང་ནང་བསྟན་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་འཛིན་གྲྭ་ཁག་ལྔ་ཡི་སློབ་མ་ཚོས་གོང་ས་མཆོག་གི་སྐུ་མདུན་དུ་རིགས་པའི་ལམ་ནས་མདོ་སྡེ་རྒྱན་དང་རྒྱུད་བླ་མ་དང་རྩ་བ་ཤེས་རབ། དེ་བཞིན་དབུས་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་བཅས་ཀྱི་བརྗོད་གཞིའི་ཐོག་རྩོད་རྒྱུགས་འབུལ་ཡོད་པ་རེད། རྟག་ལས་སྐྱེ་བ་མེད་དེ་ཡོད་པའི་ཕྱིར་ཞེས་པའི་སྦྱོར་བ་དེ་གྲངས་ཅན་ལ་བཀོད་པའི་སྦྱོར་བ་དེ་ཆོས་སྦྱོར་བ་ཡང་དག་ཡིན་པར་ཐལ། ཡིན་ན་དེ་ཕྱོགས་ཆོས་ཕྱི་རོལ་གྲངས་ཅན་པའི་སྦྱོར་བ་དེ་རིགས་ཀྱི་ཕྱོགས་ཆོས་ཐལ་བ་ཡིན་པར་ཐལ། སྤྱིར་དགོན་སྡེ་གྲྭ་ཚང་ཁག་ཏུ་སློབ་སྦྱོང་བྱ་རྒྱུ་ནི་ལས་དོན་གཙོ་ཆེ་ཤོས་ཤིག་ཡིན་པ་དང་། དེའི་ནང་ནས་རྩོད་རྒྱུགས་ནི་གཙོ་བོར་སོང་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་རྒྱ་གར་ལྷོ་ཕྱོགས་སུ་ཞབས་སོར་འཁོད་པའི་རིང་གསུང་ཆོས་སྩལ་རྒྱུ་ལས་རྩོད་རྒྱུགས་ཀྱི་ལས་རིམ་དེ་གལ་ཆེ་བ་ཡིན་པའི་བཀའ་ཕེབས་པ་བཞིན། ད་རེས་ཀྱི་རྩོད་རྒྱུགས་ཀྱི་ལས་རིམ་དེ་གོ་སྒྲིག་ཞུས་པ་ཞིག་རེད་འདུག། ད་སློབ་སྦྱོང་ནང་ནས་ད་གཙོ་བོ་ང་ཚོ་ཅིག་རྩོད་པ་བྱེད་ཡ་དེ་གཙོ་བོ་ཡིན་སོང་ཙང་། ཨ་ནི་ཁ་སང་སྔ་མ་ཡིན་ན་རྩོད་རྒྱུགས་བཞེས་ཡ་དེ་འདྲ་ཐེངས་མ་མང་པོ་ཕེབས་པ་རེད། ཨ་ནི་བར་སྐབས་ནས་ལོ་བཞི་ལྔ་ཅིག་རིང་ལ་ད་དེ་རྩོད་རྒྱུགས་བཞེས་ཡ་བྱུང་མ་སོང་། དེ་ཡིན་ཙང་ད་ལན་འདི་ཕེབས་ཡ་དེ་གསུང་ཆོས་གནང་ཡ་དེ་གཙོ་བོ་མིན། ཨ་ནི་རྩོད་རྒྱུགས་བཞེས་ཡ་དེ་གཙོ་བོ་ཡིན་ཟེར་བྱས། དེ་རིང་སྒོ་མང་གྲྭ་ཚང་ལ་རྩོད་རྒྱུགས་བཞེས་པ་རེད། ཨ་ནི་སང་ཉིན་ཚེས་པ་ཏ་རིག་18ཉིན་མོ་དེ་ལ་ཨ་ནི་བློ་གསལ་གླིང་ལ་རྩོད་རྒྱུགས་བཞེས་ཡ། དེ་ནང་བཞིན་ཨ་ནི་ཤར་རྩེ་ལ་རྩོད་རྒྱུགས་བཞེས་ཡ། བྱང་རྩེ་ལ་རྩོད་རྒྱུགས་བཞེས་ཡ་བྱས་ནས་གྲྭ་ཚང་བཞི་དེ་ཆ་ཚང་ལ་ཨ་ནི་ད་ལོ་རྩོད་རྒྱུགས་བཞེས་གནང་ཡ་རེད། རྩོད་རྒྱུགས་ཀྱི་ལམ་སྲོལ་ནི་གནའ་སྔ་མོ་བོད་ནང་གདན་ས་ཁག་ཏུ་དར་ཁྱབ་ཆེན་པོ་ཡོད་པ་དང་། སྔོན་མ་ཡིན་ན་ལུང་ཙམ་མ་གཏོགས་རིགས་པའི་ལམ་ནས་རྟགས་གསལ་གནང་གི་མེད་པ་དང་། ཕྱིས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ད་རེས་ཀྱི་རྩོད་རྒྱུགས་ཀྱི་ལས་རིམ་དེ་ཡང་ལུང་ཙམ་མིན་པར་རིགས་པའི་ལམ་ནས་ནང་པ་དང་ཚན་རིག་གཉིས་ཀ་ལ་འགྲེལ་བཤད་བརྒྱབ་ཐུབ་པ་ཞིག་ཆགས་ཡོད་པ་རེད་འདུག། དམ་བཅའ་བྱེད་མཁན་ད་དམིགས་བསལ་གྱི་ད་ལོ་ག་རེ་བཀའ་གནང་ཡོད་ཟེར་ལབ་པ་ཡིན་ན། ནམ་རྒྱུན་ང་ཚོ་རྟགས་གསལ་བཏང་བའི་ཁ་ཐུག་དེ་ལ་རིགས་པ་དང་ལུང་གཉིས་ཟེར་ནས་ཟེར་གྱི་ཡོད་རེད། ད་ལུང་ཟེར་དུས་བྱས་ཙང་ད་འདི་རེད། འདི་ཡིན་པ་དེ་ག་རེ་ཡིན་ན་མཁས་པ་འདི་གིས་དཔེ་ཆ་འདི་ནང་ལ་གསུངས་བཞག་ཟེར་ནས་མར་རབ་གྲགས་བཏང་ཡ་དེ་རེད། ད་སྐྱབས་མགོན་རིན་པོ་ཆེ་ད་ལྟ་ད་དེང་སང་ང་ཚོ་འཛམ་བུ་གླིང་འདི་སྒང་ལ་རིག་པ་རང་གི་ཐོག་ནས་འགྲེལ་བཤད་རྒྱག་དགོས་ཀྱི་འདུག་བྱས་ཙང་རིག་པ་རང་གི་ཐོག་ནས་འགྲེལ་བཤད་རྒྱག་ཡོང་དུས་ད་ང་ཚོས་ལུང་དྲང་ཡ་དེ་ཨ་ནི་ནང་པ་ཅིག་ལ་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཡིན་ཙང་ཕྱི་ལོགས་ཀྱི་ཚན་རིག་པ་དང་ཁོ་རང་ཚོ་ལ་ང་ཚོ་རིག་པའི་ཐོག་ནས་འགྲེལ་བཤད་རྒྱག་དགོས་ཀྱི་ཡིན་ཙང་དེ་རིང་རྟགས་གསལ་བཏང་ཡ་དེ་ཨ་ནི་ང་ཚོ་རིག་པ་རང་གི་ཐོག་ནས་ཡིན་ཟེར་གྱི་ད་འདི་ད་ལོ་དམིགས་བསལ་གྱི་བཀའ་གནང་བཞག་པ་གི་བཀའ་ཅིག་རེད་མ་གཏོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཀྱི་རྩོད་རྒྱུགས་ཀྱི་ལས་རིམ་དེར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་པ་དང་། དེ་བཞིན་ཕྱི་ཚེས་18ཉིན་འབྲས་སྤུངས་བློ་གསལ་གླིང་དང་། ཕྱི་ཚེས་19འི་ཉིན་དགའ་ལྡན་ཤར་རྩེ། ཡང་ཕྱི་ཚེས་23ཉིན་དགའ་ལྡན་བྱང་རྩེ་བཅས་སུ་འཚོགས་རྒྱུའི་རྩོད་རྒྱུགས་ཀྱི་ལས་རིམ་ཐོག་དབུ་བཞུགས་མཛད་རྒྱུ་ཡིན་པ་རེད། དེང་སང་དེ་རིང་དེ་ང་ཚོ་གྲ་སྒྲིག་བྱེད་མཁན་ན་ད་འཛིན་གྲྭ་རྒན་པ་ཞིག་ཅིག་རེད། ངའི་ངོས་ནས་འདུག་སེ་ལྟ་བ་ཡིན་ན་རྟགས་གསལ་བཏང་སྟངས་རེད། ཁོ་རང་ཚོ་ལན་རྒྱག་སྟངས་དེ་ག་དེ་ཧ་ལས་པའི་གི་ད་ཡག་པོ་བྱུང་སོང་བསམ་གྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འདི་ཐོག་ལ་ཐུགས་མཉེས་པོ་ཞེ་དྲག་གནང་སོང་བསམ་གྱི་འདུག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་14ཉིན་མོན་གྷོ་འདོད་རྒུ་གླིང་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་ར་གསར་པ་དབུ་འབྱེད་དང་གསུང་ཆོས་སྩལ་སྐབས། ནང་ཆོས་དང་ཚན་རིག་ཟུང་འབྲེལ་ཐུབ་པ་ཡིན་ན་ཕན་ཚུན་གཉིས་ཀ་ལ་ཕན་ཐོགས་ཀྱི་ཡོད་ཅེས་གསུངས་འདུག་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་14ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་ར་གསར་པར་རབ་གནས་བྱིན་འབེབས་དང་འབྲེལ། ཨེ་མོ་རི་དང་བོད་ཀྱི་ཚན་རིག་ལག་བསྟར་གྱི་ལས་གཞི་ལོ་6གི་རིང་ལེགས་གྲུབ་ཟིན་ཏེ་སློབ་མ་བསླབ་པ་མཐར་སོན་པ་རྣམས་ལ་ཕྱག་འཁྱེར་གནང་བའི་རྟེན་འབྲེལ་མཛད་སྒོའི་དབུ་བཞུགས་བཀའ་དྲིན་ཆེ་གནང་མཛད་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེང་སང་དུས་རབས་21པའི་དུས་སྐབས་འདིར་ནང་ཆོས་དང་ཚན་རིག་ཟུང་འབྲེལ་ཐུབ་པ་ཡིན་ན། ཕན་ཚུན་གཉིས་ཀ་ཕན་ཐོགས་ཡོད་པའི་སྐོར་ལ་བཀའ་སྩལ་གནང་སོང་། དེ་རིང་ཁ་སང་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ཚན་རིག་ཡར་རྒྱས་ཆེན་པོ་ཕྱིན་བསྡད་ཡོད་རེད། ས་ད་དེ་ང་ཚོས་སློབ་སྦྱོང་བྱེད་ཡག་ཅིག་བྱུང་ནས་དེ་ཡི་ཟུང་དུ་འབྲེལ་ཐུབ་ན་གཉིས་ཕན་རེད་ཤག་ཚན་རིག་པ་ཚོ་ལ་སེམས་ཁམས་རིག་པའི་སྐོར་གྱི་ཅིག་གཙོ་བོ་ཅིག་ཤེས་ཡོད་དུས་ཙང་ནས་ཕན་ཐོགས་ཞེ་པོ་བྱུང་བསྡད་མཁན། ང་རང་ཚོ་ལ་ཡིན་ནའི་ཅིག་ཤེས་ཡོན་གྱི་སྡེ་ཚན་ཆ་ཚང་བ་ཞིག་ཡོང་བསྡད་ཡག་ཅིག་ཚོ་དེ་འདྲ་ཡིན་དུས་ད་ང་ཚོ་དེ་ཚན་རིག་གི་ཐོག་ཅིག་དོ་སྣང་རུ་ཅིག་བྱས་བྱས། སྐབས་དེར་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ཀྱིས་ལས་གཞི་དེའི་བརྒྱུད་རིམ་ངོ་སྤྲོད་གནང་བ་དང་འབྲེལ། ད་བར་ལས་གཞི་དེ་ལེགས་གྲུབ་ཀྱིས་ཐོན་དང་པོའི་སློབ་མ་བསླབ་པ་མཐར་སོན་པ་བཅས་ནས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་ཤུགས་བརྒྱུད་གསུམ་གྱི་བཀའ་དྲིན་ཅན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་གསུངས་གནང་སོང་། སློབ་གཉེར་བ་ཐོན་དང་པོའི་བསླབ་པ་མཐར་ཕྱིན་གྱི་རྟེན་འབྲེལ་མཛད་སྒོ་བྱེད་བཞིན་པ་བཅས་ནི། གཙོ་བོ་༸གོང་ས་མཆོག་གི་གཞན་ཕན་གྱི་རླབས་ཆེའི་དགོངས་བཞེད་ཟབ་མོ་དང་། དུས་ནས་དུས་སུ་བླང་དོར་བཀའ་སློབ་ལམ་སྟོན་སྩལ་གནང་། དཔལ་འབྱོར་གྱི་མ་རྩ་གསོལ་སྩལ། ༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་འོག་སྙན་གྲགས་ཅན་གྱི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་གཞི་རྒྱ་ཆེ་བའི་ལས་གཞི་རུ་སྒྲིག་འཛུགས་རང་བཞིན་ལྡན་པའི་རྒྱབ་སྐྱོར་རོགས་རམ་འཐུས་ཚང་གནང་བ་བཅས་ལ། ཡང་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་འགན་འཛིན་གཞོན་པ་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་ལས་གཞི་དེའི་ལས་བསྡོམས་སྙིང་བསྡུས་ཤིག་སྙན་སྒྲོན་ཞུ་སྐབས། ལས་གཞི་དེའི་ནང་ཀློག་དེབ་བཟོ་རྒྱུ་དང་དབྱར་དུས་ཟླ་བ་གཅིག་གི་རིང་ཟབ་སྦྱོང་གནང་རྒྱུ་དང་། ཚན་རིག་གི་བརྡ་ཆད་གསར་བཟོ་དང་གཏན་འབེབས་གནང་བ་དང་། གཞན་ཡང་བསྟན་འཛིན་རྒྱ་མཚོའི་ཚན་རིག་སློབ་མ་བཅས་ཀྱི་ལས་འཆར་ཁག་བཞི་ཡོད་པ་ལས། ཟབ་སྦྱོང་གི་ལས་གཞི་དེའི་ནང་མཐོ་སློབ་འདྲ་མིན་ཁག་109ནས། དགེ་རྒན་གྲངས་209ཡིས་སློབ་ཁྲིད་གནང་བའི་འོག་ད་བར་ཁྱོན་བསྡོམས་སློབ་མ་1496ཡིས་ཆ་ཤས་བླངས་ཡོད་པ་ལས། སློབ་མ་233ལོ་6གི་སློབ་ཐོན་ཟིན་ཡོད་པ་རེད་འདུག་གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་ཆོས་དང་ཚན་རིག་ཟུང་འབྲེལ་ཐོག་ནས་མ་འོངས་པར་འཛམ་བུ་གླིང་གི་ནང་བདེ་སྐྱིད་བསྐྲུན་ཐབས་སུ་དགོངས་བཞེས་ཀྱིས་བོད་ཀྱི་རིས་མེད་གདན་ས་གྲྭ་ཚང་ཁག་གི་ནང་ནང་ཆོས་སློབ་གཉེར་གནང་བ་དང་ཆབས་ཅིག་དེང་དུས་ཚན་རིག་ལ་སློབ་སྦྱོང་གནང་དགོས་པའི་ལམ་སྟོན་བཀའ་སློབ་ཕེབས་བཞིན་པ་དེ། ལག་བསྟར་ཡོང་ཆེད་གཙོ་བོ་ཨ་རིའི་ཨེ་མོ་རི་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་ལས་འཆར་ཁག་ཅིག་སྤེལ་གནང་ཡོད་པ་དང་། ཤེས་ཡོན་བསྟི་གནས་ཁང་གཉིས་ཟུང་འབྲེལ་ཐོག་ནས་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་ཞེས་པ་ཞིག་ཕྱི་ལོ་2006ལོར་གསར་འཛུགས་ཀྱིས་ཐོག་མའི་ཆར། འཆར་གཞི་དང་ཡར་རྒྱས་ཀྱི་ལས་གཞི་ཞིག་ཕྱི་ལོ་2008ནས་2013ལོ་བར་ལོ་6རིང་སྤེལ་ཡོད་པ་དང་། དེ་རྗེས་ཕྱི་ལོ་2014ནས་2019ལོའི་བར། ཚན་རིག་སློབ་ཁྲིད་ཀྱི་ལག་བསྟར་གྱི་ལས་གཞི་ལོ་6རིང་སྤེལ་གནང་ཡོད་པ་མ་ཟད། ད་དུང་མ་འོངས་པར་ལས་གཞི་དེ་རྒྱུན་གནས་ཐུབ་རྒྱུར་ཚན་རིག་སློབ་དགེ་སྦྱོང་བརྡར་དང་ཉམས་ཞིབ་སོགས་ཀྱི་ལས་གཞི་སྤེལ་རྒྱུའི་འཆར་གཞི་ཡོད་པ་རེད་འདུག་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་གྲྭ་གསར་བ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་སྐུ་ཞབས་བི་དབང་རྒྱལ་མཆོག་གཙོས་པའི་ལ་དྭགས་ཀྱི་སྐུ་ཚབ་ཚོགས་ཆུང་ནས་བོད་མི་གི་སྒྲིག་འཛུགས་ལ་གཟིགས་སྐོར་གནང་ཡོད་པ་རེད། དེ་ཡང་ལྷན་ཚོགས་ཀྱི་ཚོགས་མི་ཁོང་རྣམ་པ་ཚོས་རྡ་རམ་ས་ལ་ལ་གཟིགས་སྐོར་ཕེབས་དགོས་དོན་ནི། བོད་མི་གི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་བོད་མི་གི་སྒྲིག་འཛུགས་ཀྱིས་བཙན་བྱོལ་བོད་མི་གི་སྤྱི་ཚོགས་ཡར་རྒྱས་གཏོང་ཆེད་ལས་གཞི་འདྲ་མིན་གྱི་ཐོག་ཕྱག་ལས་གནང་ཡོད་པ་ལ་ དར་ཤེས་དང་། དེ་བཞིན་བོད་མི་གི་མངོན་འདོད་ཤེས་རྟོགས་ཡོང་ཆེད་དུ་ཡིན་འདུག་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་མི་རྣམས་སྤྱི་ཟླ་12ཀྱི་ཚེས་6ནས་ཚེས་11བར་ཟླ་གཅིག་ཙམ་རྡ་རམ་ས་ལ་ལ་བཞུགས་རྒྱུན་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་དང་། སྐབས་དེར་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་དབྱར་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཕེབས་གནང་ཡོང་བའི་གསོལ་འདེབས་ཞུས་ཡོད་འདུག་དེ་བཞིན་ལ་དྭགས་ཀྱི་སྐུ་ཚབ་ཚོགས་ཆུང་ནས་བོད་མི་གི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཁང་གཙོས་ལྷན་ཁང་གཞན་ཁག་བཅས་ལ་གཟིགས་སྐོར་གནང་ཡོད་པ་རེད། བོད་མི་སྒྲིག་འཛུགས་ངོས་ནས་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ལ་ལ་དྭགས་ནང་ཡོད་པའི་བོད་མི་ཚོ་གི་བདེ་དོན་ལ་གཟིགས་ཞིབ་ཡོང་བ་བསྐྱར་དུ་ནན་སྐུལ་ཞུས་པ་བཞིན་སྐུ་ཚབ་ཚོགས་ཆུང་ནས་དེ་དོན་ཞལ་བཞེས་གནང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཧོང་ཀོང་ནང་དམངས་གཙོ་དོན་གཉེར་བའི་ངོ་རྒོལ་ལས་འགུལ་རྒྱུན་ཆད་མེད་པར་བྱས་པ་དང་། དེ་བཞིན་ཉེ་ཆར་ས་གནས་ཀྱི་འོས་བསྡུ་ལ་ཕམ་ཁ་ཆེན་པོ་བྱུང་ཡོད་ནའང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ལོ་འདི་ནི་ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་བྱས་པའི་རྗེས་ཆེས་སྡུག་ཤོས་ཀྱི་ལོ་དེ་ཡིན་སྐོར་བཤད་དེ། འདས་པའི་ལོ་འདི་ནང་ཧོང་ཀོང་ནང་དཀའ་རྙོག་ཆེ་ཤོས་དེ་བྱུང་ཡོད་སྐོར་གསལ་འདོན་བྱས་ཡོད་ནའང་། ཧོང་ཀོང་གི་འགོ་ཁྲིད་ཁེ་རི་ལན་ཨང་ལིན་ཀྲེན་ཡི་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཅེས་བརྗོད་ཡོད་འདུག་དེའང་གཟའ་ཟླ་བ་ཉིན་ཁེ་རི་ལན་རྒྱལ་ས་པེ་ཅིན་དུ་གཟིགས་སྐོར་དུ་བསྐྱོད་སྐབས་རྒྱ་ནག་གི་འགོ་ཁྲིད་ཚོས་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད་པ་དང་། ཞི་ཅིན་ཕིང་གིས་ཁེ་རི་ལན་གྱིས་ཧོང་ཀོང་ནང་དཀའ་ངལ་ཆེན་པོ་འཕྲད་པར་བློ་སྟོབས་ཆེན་པོས་འགན་འཁུར་བླངས་ཡོད་པ་རྒྱ་ནག་དབུས་གཞུང་གིས་ངོས་འཛིན་བྱེད་ཀྱི་ཡོད་ཅེས་མི་དམངས་ཚོགས་ཁང་ཆེན་མོ་ནང་གཏམ་བཤད་སྤེལ་སྐབས་བརྗོད་པའི་གནས་ཚུལ་ཐོན་ཡོད་པ་རེད། གཟའ་ཉི་མར་ཁེ་རི་ལན་རྒྱ་ནག་ལ་བསྐྱོད་པའི་གནས་ཚུལ་གོ་མ་ཐག་ཧོང་ཀོང་ནང་མང་ཚོགས་ཀྱིས་གྲོང་ཁྱེར་གྱི་ཁྲོམ་ར་གང་ས་ལ་མུ་མཐུད་དུ་ཧོང་ཀོང་གི་རང་དབང་ལ་འཐབ་རྩོད་བྱེད་དགོས་པའི་ངོ་རྒོལ་བྱས་ཡོད་པ་དང་། སྐབས་དེར་ཉེན་རྟོག་པས་མི་མང་པོ་འཇུ་བཟུང་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།